ག་རེ་ཁྱོད་ལྕེ་གང་ན་ཁྱོད་ལྕེ་རྣོ་དྲགས་དེ་ཟེར་ཐོག་དེ་ཟེར་ལྟར་ཁྱེད་བླ་མ་གི་ན་ར་ཟེར་ནི་མ་རེད། ང་ལྕེ་ག་རེ་འདུག་གོ་ཆག་དེ་གི་ནར་དེ་དེ་ཚོ་ལ་ཡང་དགའ་ཐག་ཐག་ཟེར་གི་སོ་དེ་དགའ་དེ་ད་འཇིག་སོང་གནམ་གི་ཡོང་ཡ་ཁྱེད་མོ་ལྕེ་མེད་གི་འདུག་ནི་མ་རེད། མོ་ཁ་ནང་ན་ལྕེ་ཁྱེར་ར་ཁོ་ཟིག་ནུ་མ་ཁྱེར་ར་ཁོ་ཟིག་ཁོ་ཁྱོད་ཆ་ཟིག་འདུག་མ་ཡ་ལྕེ་ཁ་རི་ཆ་ཟིག་གོ་ད་དགའ་ལི་དེ་དགའ་ལི་ཡང་ད་གི་ཁྱེད་ཀྱི་ཁ་ཐུར་གི་རྗེས་ད་ཁྱེད་ཀྱི་སོང་ཉ་སི་ནང་སོང་ཉུ་ཁྱོད་མོ་ལྕེ་ཁ་རི་ད། ལྕེ་གང་ནང་གི་ལྕེ་ཁ་ནང་ནང་ཁྱོད་ཁྱེད་ཀྱི་མོ་ཁྱེད་མོ་ལྕེ་མེད་གི་ནོ་ནི་མ་རེད་ཡ། ཁྱོད་ལྕེ་ག་རེ་ཁྱོད་ལྕེ་གང་ནང་འདུག་ཅི། ད་དགའ་ལི་འཇིག་རྟེན་འཛི་ག་ད་དེ་གི་ད་ཧུ་ཡི་ཁུ་ཧོ་གི་ནང་ན། དེ་ལྕེ་ཁ་རི་ཁྱེད་ཀྱི་དུ། ལྕེ་ཁའི་ནི་ཡ་ཐུང་ཟིག་ད་དགའ་ལི་ད་དགའ་ལི་ད་ངེད་གཉིས་ལྕེ་ནི་ཟིག་ན་ད་མ་ཟིག་ད་ངེད་གཉིས་འགྲོགས་མོ་ཟིག་ངོ་མ་ད་ད་བཟོ་བ་གི་ད་བ་ཁ་ཞིག་བར་གྱི་ཟིག་ནར་གོ་ངོ་མ་དེ་གི་དགའ་ལི་འཇིག་རྟེན་གནམ་གི་ཡོག་ནས་རྒྱ་འདི་བ་ར་གཡའ་ནག་ཟིག་གི་ད་ཁྱེར་གི་སོང་བ་ཉུ་ད་མོ་ཁྱོད་སིང་གི་ནི་གི་ཟིག་ཆུ་ན་ཁྱི་ནི་མ་རེད་ན་ད་ཁྱོད་ཅིག་ནི་གོ་ཡོང་ནི་རེད་པས། ད་ར་ང་དུ་མོ་དུ་ཡར་བཤད་ལ་མར་བཤད་ལ་ནི་བ་གི་ཞིག་ཡར་བཤད་ལ་མར་བཤད་དེ་གི་ད་ར་ང་དེ་དགའ་ལི་ད་དེ་གི་ཁ་ཨ་ར་གོ་ཡ་ད་ལྟར་དེ་ཡང་གཅིག་ལ་མ་ཐབས་པས་ད་དཔའ་བོ་རེ་ཁ་མི་ཉན་གི་པས། ད་ལྟར་ཡང་ལྕེ་དུ་ཁྱེར་ཤོག་ཅིག་ཁྱེར་སོང་ཡང་མ་འགྲིག་དང་མ་ནུ་མ་ཁྱེར་ཤོག་ཅིག་ཡང་མ་འགྲིག་ད་ནི་ཡང་རིམ་གྱིས་ན་ལྕེ་རེ་ཉན་ཡང་འདང་ཟིག་གི་ག་རེ། ད་དེ་རྒྱ་གི་ལ་པར་འཁོར་གོ་ནི་གོ་ད་ཆ་ཟིག་གི་གོ་ནི་དེ་འདི་ད་རུང་མི་མི་ཕ་གི་པས་འདི་ད་ཅིག་ཧ་ཅིག་ཏིག་ཏིག་འཐེན་རྒྱུ་དུ་མོ་དུ་མ་ཤེས་ཟིག་ཏན་ཏན་འདང་ཟིག་རྒྱ་ཡི་ཏིག་ཨོ་ད་ཁྱི་དེ་ཚ་ཁུ་རྐང་ཐོང་དུ་གོན་འདང་ནི། ད་ནི་ཡང་ཁ་ས་ར་ཅིག་འཁོར་གི་བཞག་ཡང་ཅིག་སྐྱེ་བཟོ་ཧ་ར་ཅིག་འཐམ་མི་ཟིན་ན་དུ་མོ་དེ་ཡིན་ན་ཡང་ཡག་གི་དེ་ར་ཅིག་ས་ར་ཅིག་ག་ཡི་ད་དུ་མོ་ཟིག་ཡག་གི་ར་དེ་ཧ་གི་ཕ་ཆུང་བ་འདུག་ཏན་ཏན་འདང་ཟིག་རྒྱ་རེད་རེད། ད་ཕ་ཁྲི་ན་ད་ཐོན་གི་ད་ཡག་གི་ད་མར་རྒྱ་རེ་གོ་གི་ད་ཁྱི་འདི་མ་ཧ་ནུ་ཁུ་ད་ཡིན་གྱི་ར་ད་དུ་མོ་ཟིག་ཡོད་ཅིག་ཧ་རེ་ཁྱི་འདི་གོན་ནི་ལི་དེ་གི་ཕ་ནི་ད་ཁྱི་འདི་ཕ་ལ་དང་ར་ད་འབབ་ནི་རེད། དུ་མོ་ཟིག་འདུག་ད་རྐང་ཐོང་གི་ད་མ་ར་ཧ་ཐོང་ཟེར་དེ་ཚ་ཁུ་མ་ར་ཧ་ལི་ཁྱེར་རོང་དེ་ཧ་ལི་ཁྱེར་རོང་ད་རྒྱ་པོ་གི་འདུག་འདུག་ས་ཁུ་མ་ར་འདུག་བ་གི་ཧ་ལི་ད་མ་ར་འདུག་འདུག་ཧ་ལི་བླ་མེད། ལང་དང་འདང་མ་ར་འདུག་ཧ་ཐང་འདང་འདུག་རྒྱ་ར་རྐང་ར་དེ་མ་ར་ཧ་ཐང་ན་ད་གདན་འདུག་ཅང་མེད་གི་ཆུང་ཆུང་ཟེར་དུ་མོ་ཟིག་པས་ད་ས་གི་ཐོག་གི་ན་དེ་གི་ཨེ་ཉག་གི་པས་ར་གི་ནང་པས་རྐང་ར་ཡི་མ་ར་སོང་ན་དེ་གི་སྒོ་ཕྱིར་ཁ་བ་ལྟར་མ་ར་ཞུ་ཐར་ཟིག་དེ་ཚ་ཁུ་འོན་ཆུག་དེ་གི་འདི་སོང་རྐང་མགོ་ཉིམ་དེ་ཧ་ལི་ཁྱེར་རོང་ཡ་ར་ལང་དང་ལང་དང་ཡིན། ཆི་ཟིག་གི་སྒོ་རིམ་པ་ཞིག་དེ། ཡི་གེ་ཧ་ར་ཏ་ཟ་ཧང་ཚང་མ་ར་ཅིག་མ་ར་བ་གི་ཆི་ཟིག་འདི་ཟིག་སྒོ་མ་ཤེས་དེ་གི་ལང་ཁྱེར་རོང་འདི་གི་ལག་བཟུང་ད་པར་ནང་བསྡམས་ནོ་ནི་སྒོ་དེ་ཚ་ཁུ་ལ་པར་ནང་བསྡམས་ནས་འདི་གི་ད་འདི་གི་ལང་ཁྱེར་རོང་ཧད་དང་འདི་གི་ཁྱེར་རོང་། འདི་ཆི་ཟིག་གི་སྒོ་ཁ་ཏིག་ཟིག་དང་ར། འདི་ཆི་ཟིག་ཟིག་ད་ང་ཚ་ཁུ་ཟིག་ར་ད་ག་ཐག་ཐག་ཟིག་གོ་ཆུ་ཧ་ཉེ་བ་ཐར་ཟིག་ཁྱེར་ཟིག་གོ་ཐར་ཟིག་འདི་ཆི་ཟིག་གི་འདུག་ཆི་ཟིག་མི་འདི་གང་ཟིག་ཡ་འཇོག་གི་གང་ཟིག་ཡ་འཇོག་གི་ནར་འདུག་ཆི་ཟིག་ནར་ཨ་ཡ་ནག་ཡི། ཨ་ཡ་ནག་ཡི་ཅོ་རྒྱ་ཡིན་ན་འདི་བ་ཨ་ཡ་ནག་ཟིག་ད་ཧར་ཟིག་ཁྱེར་ངོ་མགོ་ཁྱེར་གི་མ་འདུག་འདི་ཁྱེར་གི་མ་ར་མགོ་གོ་ནི་ད་ད་ཆི་ཟིག་ཡི་ཏི། ད་ཟིག་མོ་ཐུག་དེ་གི་ཚ་ཁུ་ནི་ད་འདི་ཆི་ཟིག་གོ་ལ་མ་ག་ནི་ད་ཧར་ཟིག་ཁྱེར་གི་མ་ན་ཁྱེར་གི་དེ་མགོ་ར་མགོ་ཁྱེར་གི་མ་འདུག་དུམ་ད་ཁྱེར་གི་མགོ་གོ་ན་ཐོང་ད་དུམ་ད་ཆི་ཟིག་གི་ད་དགའ་ལི་ད་དགའ་ལི་ད་རྒྱ་ཡི་ད་འཇིག་རྟེན་ཟིག་ག་དེ་འདུག་སྙིགས་ཆེན་བོར་གོ་ད་ང་བ་རེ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 ་ཚ་ཁུ་བཟུང་། འོ་ད་ད་དུ་བར་དེ་གི་ཁྱེད་དེ་མར་དེ་ནི་ཧ་ར་ཅིག་རིམ་ཁ་གོ་དེ་ནི་ཁུར་གི་སྟག་ག་ཏོ་ཟ་ཧ་ར་ཏོ་ཟ་ཧ་ད་ད་ཡ་ཁྱེད་མར་ཕེ་ཚ་ཁུ་ཁ་རང་ད་དེ་དེ་ནི་ཡང་ད་ཅིག་དེ་ག་ར་མ་ཕག་དེ་གོང་པའི་མ་ཕག་དེ་ག་ར་མ་ལ་དེ་གི་ཕག་གི་དེ་གི་ནི་འབྲོང་མོ་ཟིག་གི་ན་ད་ཡ་ད་ཕ་ཏི་ཡི་དེ་ནི་ཨེ་གི་འབྲོང་མ་ཕག་ད་ནི་ད་ཡིན་གི་ད་ལི་དེ་གི་ད་ད་ད་བཀོད་པ་ཅང་མེད་གི་བཀོད་པ་འཐེན་དང་རི་སྐད་འཐེན་དང་བླ་མ་འཇོན་ཟིག་གཅིག་ར་མ་ཡིན། དེ་གི་ད་ལི་དེ་གི་ན་ད་ཁ་ས་ར་བཟོ་ཅིག་འཁོར་གི་བཞག་ཡོད་གི་ཅིག་དུ་མོ་ཅིག་སྐད་རི་སྐད་ཅིག་འཐམ་ཅིག་པ་རི་བཟོ་ཅིག་དུ་བོ་ཡོད་གི་འཇུག་པ་ད་དུ་མོ་དེ་གི་ཁ་བརྡ་ཡར་བཤད་གི་མར་བཤད་དེ་ནི་ད་བ་གི་བ་ཉག་ན་འགྲོ་ཤོ་ཡི་ད་ཁི་ནི་འགྱོ་རིམ་འགྱོ་རིམ་ལྟར་དེ་གི་ཤི་ནི་མ་ད་ཁོ་རྒྱ་ཡིན་ནི་ཁོ་ཅང་འགྲོགས་མ་མྱོང་ཟིག་དེ་གི་ད་ཉིད་ཀྱི་དེ་འདྲ་ཁ་བརྡ་ཁྱོད་ཆི་ག་འགྲོ་བ་ཡིན་ད་ཁོ་ལོ་འདི་མོ་ད་ཐོན་དང་ནི་ར་ད་ཁོ་བ་གི་ཐོན་འགྲོ་ར་ད་ཁོང་ཚོ་ས་ནི་དུ་མོ་འདི་མོ་དཔེ་འདི་མོ་ཡིན་ཚོ་ད་དེ་གི་དེ་ལྷག་གི་ཅིག་འགྲོགས་ས་མི་རྙེད་ནོ་ད་དུ་མོ་ཡིན་ཟིག་དེ་གི་དེ་གི་ན་དེ་གི་ན་ད་དེ་གི་ར་ད་ཅིག་ཨེབ་ཆེན་འདྲ་འགྲོ་བ་ཟིག་ད་ཁོ་བ་གི་བྱུང་ཨེབ་ཐེ་འདྲ་འགྲོ་ཡིན་མིན་ནི་ད་དེ་གི་སྟབས་ཆུ་ལོ་དེ་གི་ད་ཁྱེད་ནི་ཁྱི་གོང་མོ་འབྲེལ་བ་འདི་མི་ཐུབ་གི་ད་ནི་ད་དུ་མོ་དེ་གི་ད་ནི་ད་དེ་གི་ཧ་ཐང་ད་ཟིག་གི་སུ་བོ་ད་བ་གི་ཅིག་ཁ་བརྡ་ཡེ་ཞུ་བྱ་ཞུ་དུ་མོ་ཟིག་ད་མ་ར་ཧ་ཐང་ད་ཟིག་གི་སུ་དེ་ནི་ད་ཡ་ན་མ་བ་སོང་ནི་ར་པེ་ད་ཁིར་གི་ཧ་གི་ད་ན་བ་གི་ལོ་ན་མ་ད་ད་ཧ་ཐང་གི་དེ་གི་ད་ན་ད་ད་ཁིར་གི་ཐོག་བ་མི་ཀ་ད་འདང་ཟིག་རྒྱ་ཡི་དེ། ད་ཁིར་གི་ད་རྒྱ་རྒྱུན་དུ་ཧྲག་ཉིན་རྒྱབ་ནོ་ད་དེ་ལ་ཉན་ནི་ད་གི་འབྲེལ་བ་དོ་ཁོང་ཚོ་ད་ག་ཡིན་ནར་དོ་དོ་སོ་གི་ཨ་རོ་འབུ་ཅི་ད། དེ་གི་དང་ད་ཧང་། ཡ་ད་ར་ད་གཉིས་ཀ་དེ་འབྲེལ་བ་འདི་འགོར་ད་ཚོ་དེ་རྒྱ་རྒན་ག་སྐུ་ངོ་སོང་ཅིག་འཐེན་ནས་གློག་བཀར་བཏང་དེ་ཡོད་གི། ཉ་ཏུ་ལང་ཧ་ར་བཞག་དང་གློག་བཀར་བཏང་དེ་གི་ད་གློག་ད་བཀར་ད་དགོས་རྒྱུ་རེད། དེ་མོ་ཟིག་འདོད། དེ་འདྲ་དེ་དགོན་པའི་བུ་དང་ཞིག་ཨ་ར་ཅིག་ཨེབ་ཐེ་ཅིག་ཐོག་ཟམ་པའི་སྐོར་ད། ང་ཚོ་དཀར་ཐོག་ཀ་ར་ད་མགོ་ཏིག་ཟིག་ཡང་ག་ད་ད་ཟིག་ཟིག་བ་ཁ་ན་འགལ་མ། ཁྱོད་ཡང་ཨར་རྒྱག་རྒྱུ་མ་ར་ཁྱི་དཀར་ཐོག་ཀ་རི་ཆི་ཟིག་གོ་ནི་ཟིག་ཨོ་རང་ལ་དཀར་ཐོག་ཀ་ར་དང་པ་ཟིག་ད་མི་དགོན་ད་ཁྱེར་གི་ཉ་སི་ན་སོང་ཨོ་འདེགས་ཅིག་སིང་གར་ཁྱི་དཀར་ཐོག་ཀ་རི་ཆི་ཟིག་མི་འདའ་རང་ལ་དཀར་ཐོག་ཀ་རི་གི་དཀར་ཐོག་ཀ་རི་ད་ལ་མ་ན་རྒྱན་རྒྱུ་ཁྱི་དཀར་ཐོག་ཀ་རི་ཆི་གོ་ཁྱི་ཆི་ཟིག་མ་རེད་ཁྱི་ཆི་ཟིག་མི་རིག་གི་ཡ་ཏིག་ད་ད་དོག་པ་ཟེར་གྱི་མ་རེད། ད་ད་ནི་ཅིག་ཨ་ལ་བ་ལ་དེ་ཅིག་ད་ཅོག་གི་ཅིག་ཐོག་ཟ་བ་དང་ལེན་འདི་དེ་དང་ཡང་ཨོ། ད་དེ་རིགས་ཀྱི་དེ་འབྲེལ་བ་དང་འདུན་གོ་ཡང་རྒྱ་རྒན་དུ་ཡི་ལ་ཤི་རིགས་གཉིས་ལ་མ་དེ་ལ་དེ་དེ་དུ་རི་བ་ར་ཧྲི་ཉིན་རྒྱ་ཡི་ཤ་ཚེ་འོ་རྒྱ་རྒན་གོ་ཅིག་དེ་དྲ་ཡི་བུ་ད་མེད་ནས་འཛོམས་གི་ཁུར་གི་རོ་གི་དེ་ནི་གི་ཉ་ཐུ་དུ་ཡ་དུ་མོ་ད་ད་ལང་ཧ་ར་བཞག་དེ་ད་ལ་ཁ་དོག་པ་དང་ནས་འདི་དེ་དང་ད། ཨ་ནི་ཐོག་པ་ཉག་གི་ལང་ཧ་ར་འཇོག་གི་དུས་ད་ཁྱེད་ཉག་ཨ་ཅག་རྒྱ་མ་ར་ཉག་གི་ལང་ཧ་ར་བཞག་ཡང་གོ་གི་ཟིག་ཟིག་ཉག་གི་ལང་ཧ་ར་བཞག་དཀར་ཐོག་ག་རི་ཁྱི་ཆ་ཟིག་ཐོག་གི་ནི་ཁྱི་མོ་བྱ་ཟིག་ནི་མ་ར་ཁྱི། ད་ཁྱེད་ཀྱི་འདུག་ན་མི་འདུག་ན་ད་ཁྱེད་ཀྱི་ཉག་སི་ན་སོང་ད་དཀར་ཐོག་ག་རི་ཟིག་ཨ་ལ་ད་ཉག་གི་ཐོག་ལང་ཧ་ར་འཇོག་ག་དང་སོང་ཆི་ཟིག་ནི། ཟིག་དེ་འདྲ་ཡ་དེ་ད་ཉག་གི་དུ་ཅང་ཨ་ཀ་ལ་ཁ་ནི་ཨ་ལེ་ཟིག་གི་དཀར་ཐོག་དུ་ཨབ་ཀ་ར་ཟིག་གི་ཆོག་གི་མ་ཀུར་གི་ད་ཡི་གེ་ཟེར་གི་ཟིག་མ་ར་ད་ད་མོ་ད་ཟིག་ད་དགོང་མོ་ད་འབྲེལ་བ་འཛིན་ཁ་ཡི་དང་ཟིག་ཡ་ད་ཐར་ཨ་ངི་ཟོ་བདེན་ཁྱ་ཆ་ཆུ་ཆུ་ནང་ཐར་ཏི་ད་ངོ་ཟོ་ཚ་འདྲ་ཡ་ཟོ་ང་འདྲ་འདྲ་ད་ད་ཀར་གི་དེ་རིམ་བཞིན་ད་ཤ་ནར་གི་འབྲོག་ཀ་སོགས་དེ་ཐོག་མར་གི་འབྲེལ་བ་ཟོ་རེ་ལོ་སྟག་ཚོ་ད། དེ་དང་ད་དགོང་མོ་ད་འབྲེལ་བ་བཟུང་ད་འབྲེལ་བ་ད་ཅིང་ཚ་ཚུགས་ཚུགས་པོ་གཅིག་ཡིན་ནི་ལས་འབྲས་གནམ་གིན་མ་འོ་དུ་མོ་ཡི་དང་། ད་ནི་ད་ལྟར་ད་དགོང་མོ་ད་ནི་བཟུང་ད་ཁོ་གཉིས་ཀྱི་བར་འབྲེལ་བ་དུ་བྱུང་བ་དེ་ད་ད་དགའ་ས་གི་ཅི་ར་སོང་ཟིག་ད་ནི་ད་ད་གཉིས་ཀ་ཡིན་ན་དུ་མོ་གི་འབྲེལ་བ་བཟུང་བའི་དགའ་ས་འགྲིག་གི་དེ་གི་དང་ད། ད་ཁིར་གི་ཡིན་ན་ད་དེ་སང་ཀྱང་གདོང་རོགས་ཡི་ད་ཚིག་ཤི་ནར་ཀ་ད་ཁིར་སང་གི་ད་ད་གི་དེ་བ་སང་གི་ཨ་ཕ་ཨ་མ་གཉིས་ཀ་ཐོན་དང་ཟིག་ཐོན་དང་ཟིག་ད་ཡང་ཆ་ཡི་རང་ད་ཀྱང་གདོང་རོགས་ཡི་དེ་གི་ན་ད་ག་གཉིས་ཀྱི་རང་ཤ་ལ་ཤ་ཡི་དེ་ཨ་བ་ད་རྒྱབ་རིག་གི་ཀྱང་གདོང་གི་ཟིག་དེ་གི་དེ་གི་ནར་ད། ད་ཇི་ནི་ད་རང་དེ་རྒྱབ་རིག་གི་བོད་སྐད་དྲ་གོ་གི་ཟིག་བཤད་ལི་དེ་གི་ད་རང་ཁར་སང་གི་ཨ་མ་གཉིས་ཀ་ཡིན་ན་འདི་བོད་སྐད་གོ་ན་ཨ་བཤད་དུ་འདོར་གཅིག་གི་ཅང་མེད་གི་བས་ད་དེ་གི་ཅང་བོད་སྐད་མ་གོ་གི་ཟིག་ན་ག་ནོ་གི་རེ་བཤད་ལོ་ནི་མ་རེད། ད་ར་གི་ཟིག་བོད་སྐད་དྲ་གོ་ན་ད་སྐད་རིག་འཕྲོད་གི་བས་དུ་མོ་དེ་གི་ད་ཁིར་གི་ཀྱང་གདོང་རོགས་ཡི་ད་དང་ཟིག་ཉི་མ་གཉིས་གསུམ་ཟིག་ཀྱང་གདོང་རོགས་ཡི་ད་གཉིས་ཀ་སྐྱབས་གཅིག་ཉི་མ་གཉིས་གསུམ་པོ་ད་དང་ཟིག་ད་ནི་དེ་གི་ན་ད་དེ་གི་ཉི་མ་གཉིས་དང་གསུམ་གི་ད་དེ་གི་ན་རྒྱ་གཉིས་ཀ་ཡར་ལོང་ནང་ང་སོང་ནི་དེ་གཉིས་ཀ་ར་ད་ཕྱིར་ར་ཐོན་དགོ་ནི་རེད། དེ་གཉིས་ཀ་ཐོན་དང་ན་ད་ཆི་ཟིག་རེད་ད། ད་ཁིར་གི་འགྱོ་དགོ་པས། འགྱོ་དགོ་ན་ད་གཉིས་ཀ་ཡིན་ན་རང་ཉི་མ་དུ་ཆུ་རང་འབྲལ་མི་ཕོད་པ་གི་ཅི་རེད་དོ་གི་ཟིག་ཅི་རེད་དོ་ན་ད་ཞི་མོ་གི་དེ་གི་ད། ད་ཁྱོད་གནས་སྐབས་གི་དེ་གི་ད་ཅིག་སྡོད་ཅིག་གོང་གི་ནི། ད་ཅིག་ཀྱང་གདོང་རོགས་ཡེ་གོ་ཁ་ཤས་ཁྱོད་དེ་གི་ཅིག་སྡོད་ལི་དེ་གི་ན་ད། ད་ཁྱོད་ར་ཁག་མེད་གི་པས་དེ་ཁྱོད་ད་གི་ཚོང་འདི་ཡི་གི་བཙོང་དགོ་ན་འདྲ། འདི་མི་གཅིག་བཤད་དྲ་ད་ཁོང་གི་ཕུ་བོ་མི་བཤད་དྲ་ད་ཁོང་གི་ཕུ་བོ་ག་ད་དང་མ་སྔུན་ཉི་མ་ད་གི་རྒྱ་གཉིས་ཀ་ཁྱེར་ལི་གཅིག་ཟིག་ན་གཅིག་ཚོང་རྒྱག་ས་རི་ཡར་ཟིག་གོ་དེ་ཁོང་ཡི་ཁྱིན་ཁྱེར་ཡ་ཟིག་ཆ་ཡི་གཅིག་ཚོང་ཟིག་གོ་ཡིན་ན་དེ་གི་དེ་ལི་ཁྱེར་ད་ཟིག་མི་དེར་ད་མར་གི་ཕུ་བོ་སོང་། དེ་ག་ཡི་དྲ་དྲ་ད་བ་གི་བྱུང་ཚོང་ར་དེ་ག་ནི་ཟིག་དེ་གཉིས་འཇོག་ག་ད་མི་ཉོ་གི་འཇོག་ག་ད། ད་ཁྱོད་འདི་རིན་གོང་དུ་ཡིན་ཁྱེད་འདི་ཡི་གེ་ད་ཆག་བཞག་ན་ཁུག་མ་དོ་ད་ཁ་པོ་དོ་ཡོད་ག་ཨ་ཆོ་གི་གནས་ཁ་ན་དུ་བོ་ནི་དུ་ཡོད་ནི་གོན་རྒྱུ་དུ་ཡོད་ནི་རིན་གོང་དུ་རེད། ད་ཁྱེད་དུ་ཀ་ཤེས་དང་ད་མི་ཁྱེད་ལ་ངོ་ན་ད་ཁྱེད་དེ་གི་ཤོ་དྲ་ད་ཉོ་གི་མི་འཇོག་ག་དང་ད་ཉིན་འཇོག་ག་དེ་ད་ཡ་ཡ་དེ་ད་ཉིན་དང་ན་ད་འགྲིག་སོང་ནི་རེད་པས། ཁྱེད་ཁྱོད་ཀྱང་གདོང་རོགས་ཡེ་ལ་དང་དེ་གི་ཉོ་ར་ཆོག་ནི་རེད། དེ་ཀ་ཉེ་ཉོ་གི་འཇོག་ག་ད་ར་ད་དར་བོ་མི་ཉོ་པ་དེ་རེད། ད་དུ་ཉོ་ནི་རེད། དེ་མོ་མི་བཀོད་པ་དེ། དེ་འདྲ་ཡ་ཟེར་ད་ཞི་མི་བཀོད་པ་ནི་དེ་འདྲ་མར་གི་ཕུ་བོ་ཡོད་སོ་སོང་བས་མར་གི་ཨ་ད་ཟེར་ག་ཁིར་ཆེ་ཨ་ད་ཟེར་གི་སུ་མོ་དེ་གི་ད་ཨ་ད་ཡོད་སོ། ཨ་ཟོ་འདི་ནི་ཕུ་བོ་ཟིག་མ་བྱིན་ན་ཕུ་བོ་ཟིག་ད་ལི་མ་བྱིན་ན་ཨ་ད་ཟིག་བཏང་ན་ཨ་ཟོ་ཨ་ད་འདི་མྱིང་འདི་འདོགས་ཕྱོགས་མང་གི་མོ། ལ་ལ་གི་ཨ་ད་ཟེར་ལ་ལ་གི་ཨ་ཕ་ཟེར་ན་ཨོ་ལེ་དུ་མོ་ད་ཅིག་དུ་མོ་ད་རུང་ཆི་ནི་ན། ཨ་བོ་ཟེར་ན། ད་མི་ཁྱོད་ཚོང་རྫས་འདི་ཐམས་ཅད་ཡི་གེ་མི་ཡོད་གི་ཁོང་གི་ཕུ་བོ་བཤད་དྲ་ད་ཁོང་གི་ཕུ་བོ་གི་ཕ་ཁྱེར་ད་གཉིས་འཇོག་ག་དེ་གཉིས་དང་ད་ཁྱོད་བ་གི་ཙི་གེ་ད་ཁོང་གི་ནས་རྡོ་ལ་སོང་ད་མི་ར་ཁྱོད་དེ་ཕྱོགས་ནས་རོགས་ཡེད་ཅིག་ད་ཁིར་གི་དུ་མོ་ཟིག་ཅིག་ཉོ་ནི་མ་རེད་པ་འདི་ར་ཟིག་ཅིག་ད་ཉོ་དུ་མི་བཀོད་པ་ཡེད་ཅིག་ད་མིར་གི་དུ་ཟིག་སོང་ཟིག་ཁིར་གི་ཀྱང་དང་ད་ཟིག་མིར་གི་སོང་ད་ད་མིར་གི་ཕུ་བོ་དེ་ཐུག་གི་ད་ཅིག་དུ་ཟིག་ན་དེ་གི་ད་ད་ལི་བར་ཟིག་ད་ཡོང་ད་ཟིག་ཡོང་ད་ད་དེ་གི་ད་ད་ཁྱེད་རིན་གོང་འདི་མོ་ཟིག་ཡིན་འདི་མོ་ཟིག་དགོས་གི་ཟིག་ད་ཁྱེད་ཤོད་ཐུག་ཟིག་ད་ནི་ད་དེ་གི་བཤད་རི་དེ་གི་ར་ད་ཁྱེད་སྒོར་མོ་གོ་ད་སྟོང་ཚོ་གཉིས་ཟིན་ན་ད་ཁྱེད་ར་མི་ཤིག་ཟིག་གོ་གི་རྗེས་ཚོང་ཟིག་ར་ད་ཅིག་དུ་མོ་ཟིག་ཡིན་ཟིག་གོ་གི་དེའི་སྐབས་སུ་གི་ཚོང་དུ་ ཚི་ནུ་བུམ་པའི་རྒྱ་ར་ཆི་མོ་ནི་ཚི་ནུ་བུམ་པའི་རྒྱ་ན་ཁུར་མ་ཟིག་ཡ་ད་ཅི་ལྔ་རེ་དྲུག་རེ་ཅན་ཅབ་ཅི་ཅན། དེ་གི་དང་ད་ཁུར་གི་ཚི་ནུ་བུམ་པའི་དེ་གོང་དུ་རྒྱ་མ་ཚ་དེ་ལས་གཉིས་བཏང་ན་དེ་རེ་སོང་ལན་འགྲིག་ནི་ཁུས་དེ་གི་བཟང་ན་ད། ད་སྒོར་མོ་ལྔ་རེ་དྲུག་རེ་ཅན་ཅིག་ཅབ་ཅི་ཅན་ད་དེ་མོ་ཡིན་ཟེར་གོ་གི། ད་ཅི་སྡོམ་པའི་བ་གི་དེ་གི་ན་ད་ཅིག་ཧ་ར་ས་ར་ད་ཅིག་སྒོར་མོ་སྟོང་ཚོ་གཅིག་ར་ཅིག་ད་ཡ་ར་ཡོང་ཚོང་འཇོག་རྒྱུ་ན་2000་འགྱོ་ནི་ཚལ་ད་དེ་མོ་ཟིག་ཡིན་གོ་གི། དེ་གི་ད་ཁྱི་སྒོར་མོ་སྟོང་ཚོ་གཉིས་ཟིག་ནི་འདྲ་འདྲ་ཟིག་ཡིན། ད་ཁོ་ཡིན་ན་ར་ཆེ་པོ་མེད་གི། དེ་མོ་ཟིག་གི་མ་རྩ་རེད་དེ་ཟིག་དེ་གི་ར་ད། ད་གི་མིར་གི་ཕོ་བོ་ཅིག་ད་ཁྱི་ཁ་ཚང་གི་ཉོ་དང་། ཉོ་དང་ད་ཁྱི་བ་གི་རྟ་གི་ཤ་དག་གི་སྐོར་སྐོར་རི་སོང་ན་དེ་གི་ཚོང་བ་ཟིག་ད་སྤྱིར་ཀི་ར་ཕོ་བོ་དག་གི་དེ་གི་ཅིག་ཚོང་རེ་རྒྱག་གི་འདུག་ཡོད་དགའ་ནི་ཅིག་རྟ་གི་ཤ་དག་གི་ད་ཆི་ཟིག་དག་གི་ཤ་དག་གི་སོང་ནི་མི་ཤེས་ར་དེ་གི་སྐོར་སྐོར་རི་རི་ནི་གི་ཚོང་དྲ་དེ་འཁྱེར་ནི་དེ་མོ་ཟིག་ཡིན་དགོས་ས་གི། དེ་གི་ད་ད་ཕོ་བོ་དག་གི་ད་ཁ་ཚང་གི་ཁོ་ཁུག་མ་གཉིས་ཀ་དེ་གི་གཉིས་བཏང་ཟིག་དེ་གི་གཉིས་བཏང་ད་སྒོར་མོ་སྟོང་ཚོ་གཉིས་ཡིན་ནི་ད་ཁོས་ར་ད་ར་མི་ཤེས་གི། གསུམ་ཡིན་ནི་ནང་གི་དེ་མོ་ས་བོ་མི་ཤེས་གི་ར། ད་ཁོ་བྱིན་བཏང་དེ་ག་ད་རུང་དེ་ལྷག་མ་ད་ཆ་ཆོག་གི་ར། ད་ད་གི་ཞི་མོ་དེ་ལག་བཞག་བཏང་ད་དེ་ལྟ་རྒྱུ་ན་ད་ཁོས་རྗེས་ནས་འདང་བརྒྱབ་ན་ད་ཕུ་བོ་གི་གཉིས་ནི་གཏན་ནས་མ་རེད་ཟེར་ཡ། མི་རྒས་དེ་གི་ཕུ་བོ་སྒོར་མོ་ལག་བཞག་གི་ད་ལས་ད་ཨ་ཕ་ཨ་མ་གཉིས་རིག་སོ་ནས་ད་ཁྱི་གཉིས་དང་ཁ་ཁྱི་ཁྱི་གཉིས་ཐོང་ད་ད་ཡོད་གི། ཨ་ནི་གི་ཡེ་དེ་ཡོད་ནས་ད་ད་ཆི་ཟིག་ཟིག་ཡོད་ནས་གང་ལྟར་བ་གི་ཁོ་བ་གི་རྒྱབ་སྐྱོར་ཡེད་རྒྱུ་གི་ཆེད་དུ་ཟེར་དགོས་ན་ར། ད་གང་ལྟར་དེ་གི་ད་ད་ཡིན་པ་མི་རྒས་སྒོར་མོ་ཕུ་བོ་ལག་བཞག་གི། ཕུ་བོ་གི་གཉིས་དང་ཁ་ཡི་དེ་གི་ད་ལས་གཉིས་དང་དེ་མོ་ཟིག་རེད་ཟེར་གོ་གི། འོ་ཡ་མི་རྒས་མ་ཞིག་གི་ད་ཕུ་བོ་གི་གཉིས་དང་ད་འདང་རྒྱག་གོ་མ་ར་གོང་གི་ཕུ་བོ་གི་དེ་མོ་ད་ཚོང་བ་ཟིག་དེ། འོ་ཡ་དེ་གི་ད་ལས་ད་ནི་ད་གཉིས་དང་ད་ཀ་ཡི་དང་ཟིག་དེ་གཉིས་དང་གཉིས་དང་ན་ད་ད་རྒྱ་མ་ཡི་གཉིས་ཀ་ར་ལུང་ནང་གི་ན་སོང་སྐོར་སྐོར་རི་ལྟ་དང་མ་ར་ཐོན་དང་ཟིག་ཐོན་ན་ད་ཁོ་ཚོང་ཁ་ཚང་གོ་ན་ནི་དེ་ད་དེ་བ་སང་གི་ཡང་འདི་ཕུ་བོ་གི་གཉིས་དང་ནར། ད་ཁོ་གནས་སྐབས་ཀྱི་འདི་བ་གྱང་ཟིག་ཙི་ཙ་དེ་གདོང་རོགས་ཡེ་ལ་དང་ད་འདི་ནི་མ་ར་བ་ལ་འཇུ་ཟིག་ད་ཧ་གི་གཉིས་ཀ་ད་རུང་ཚོང་ཚར་མེད་གི་པས། ད་གཉིས་ཀ་བ་ལ་སོང་ཟིག་ད་དེ་གཉིས་ཀ་ད་ཁུ་མ་ཁ་རི་དར་གི་ད་བཙོང་གི་བཙོང་གི་བ་སོང་ཟིག་ད་ཁིར་གི་དེ་བ་ནི་གནས་སྐབས་ཀྱི་གྱང་དུ་ཙི་གེ་ཟིག་ཁི་གདོང་རོགས་ཡེ་ཟིན་ད་ཁར་སང་གི་ཨ་ཕ་ར་དགའ་ཡི་ད་བ་གི་དེ་གི་ད་གདོང་རོགས་ཡེ་ཟིག་ད་ནི་ད་གྱང་གདོང་བའི་ད་ཁིར་གི་ད་ནི་ད་ཉི་མ་གཅིག་15་20་དེ་མོ་དེ་ད་ད་བཏང་ས་གོ་པ་དེ་མོ་ཟིག་གི་རང་རྐང་ད་གཉིས་ཀ་འགྲོ་གི་ད་ད་བཏང་ཟིག་ད་གྱང་གདོང་ད་ཁིར་གི་གྱང་གདོང་ཁེ་གི་པས་ད་གྱང་གདོང་དེ་གི་ད་བཏང་ཟིག་དེ་གི་ད་ན་ད་ཡ་མཚན་ད་གཉིས་ཀ་ངེས་ངེས་སྣང་བ་དང་མཐུན་ནི་བ་གི་ངོ་མ་ད་བ་གི་གར་ཐུབ་མེད་ནི་འགྱོ་མི་ཐུབ་ནི་དེ་མོ་ཟིག་གི་ཚད་གཞི་དེ་ཐོན་བཏང་ཟིག་ཚད་དེ་མོ་ཟིག་ག་ད་ཁར་སང་གི་རི་ར་ཡར་ས་འགར་ན་ཐོན་བཏང་ཟིག་ད་ཁིར་གི་ར་ད་ཡོ་འགྱོ་ར་ནི་ཙི་ཡིན་འགོར་སོང་ཟིག་པས། དེ་གི་དང་ད་ཁོ་ར་འགྱོ་གོ་གི། ད་ཁོང་གི་རི་ར་ཡར་ས་འགི་གོ་གི། ད་ཡར་ས་ད་དེ་གི་ད་ན་མ་ད་དགོང་མོ་ཡིན་ན་ད་དེ་གི་ནང་ཀ་ད་ཁོ་ཡོ་ཡོ་སོང་ན་ད་སྐྱོན་མེད། ད་ཁོ་རྗེས་ནས་སྐོར་རྒྱག་གི་ཡོང་ཟིག་ད་མར་གི་ཧི་ད་ཡི་ཧི་ད་ཡི་ད་དེ་གི་ངོ་མ་ཅན་གི་ད་ངེས་ངེས་ཁོང་ཉ་ད་རང་ཡ་མཚན་ཟིག་གི་ལོག་དོན་དེ་མོ་ཟིག་རེད། དེ་གི་ད་ཧི་ད་ཡི་ད་གི་དེ་གི་ད་ད་ཁོ་ཡོང་ཡ་ཟེར་ད་ཁྱོད་དབྱར་ཁ་བར་འདི་ཡོང་མི་ཉན། ད་བ་གི་ཁྱོད་ཐོན་ཐོན་ས་ཟིག་རེད། ཁྱོད་ཡོང་དུ་ཡོད་ས་ཟིག་ཡིན་ནི་མ་རེད། ད་དབྱར་ཁྲི་དུ་ཅིག་དེ་མོ་མཐོ་ས་ཟིག་ཡིན། ད་ཁྱོད་སྟོན་ཁ་ཡོང་རྒྱུ་ཤེས། སྟོན་ཁ་ཤོག་ར་ར་ད་སྟོན་ཁ་ས་ད་ཁོང་ཆོ་རི་སྟོན་ས་མ་ར་བ་བཏང་ན་ད་ཡང་ཅིག་ད་ས་ཙི་གེ་བསྡད་ས་ཟེར་དགོས་ནི་དེ་མོ་ད་ཡོང་ཐུབ་བ། ད་དེ་རིང་ད་ཁྱོད་ཤོག་ད་སྟོན་ས་གང་ན་ཡོང་ནི་ན་ད་གང་ང་འབབ་ནི་ན་ད་དེ་རིང་དེ་གི་བཤད་ནི་དེ་གི་དང་དེ་མོ་ཡི་དང་ད་དེར་ད་ནི་ད་ད་ག་ཡི་དང་ཟེར་དེ་གི་དང་ད་ཁིར་གེ་ན་འདི། འགྱོ་རྒྱུ་ཡི་ད་དེ་གི་དང་སྟོན་ཁ་ད་ཡོང་རྒྱུ་ཨ་ན་མ་ནོ་ཡི་ད། བདུན་པ་བརྒྱད་པ་གཉིས་གི་ནང་དུ་ཡ་ད་ཁིར་གི་ཐོན་རྒྱུ་ཡི། ད་ད་དགུན་ས་བུ་ཙུང་ད་ཡང་ཁྱོད་ཡོང་མི་ཐུབ་ཟིག་ད་ཆུ་ཆེན་ཟིག་གོ་ཟིག་ད་མ་ཆུ་དོག་པོ་ཡིན་ན་ད་ཆུ་གང་དོག་པོ་ཡིན་མི་ཤེས། དེའི་སྐབས་སུ་ཆུ་འདི་ཡི་གེ་རང་གང་ཡིན་སོགས་བསམ་པ་ཧང་དེ་ཡོད་ནི་མ་རེད། དེ་ཡིན་ད་ཆུ་དུ་དགུན་ཁ་ད་ཆུ་དེ་ཧ་རབ་ཆགས་ཡོད་གི་ཧར་སར་ཁ་ཧ་རབ་ཡི་ད་གཅིག་གཅིག་གི་ནང་བཟོ་ད་དེ་མོ་བཟོ་ཅིག་ཡོང་ཐུབ་རྒྱུ་མིན་ན་ད་ཡོང་ཐུབ་ནི་མ་རེད། དེ་རིང་ར། རབ་ཏུ་ཆགས་དོན་ནོ་ཏི་ཧ་གི་ཅིག་འགྱོ་སུ་འདྲ་འགྲོ་ལམ་འདྲ་འགྲོ་མ་ཤེས་ན་ཁྲ་འགྱོ་རྒྱུ་དུ་མོ་ནི་ར་ཁྲ་རི་ཁར་འགྱོ་གི་པས། དེ་གི་ན་ད་བ་གི་ཧར་འབུད་སར་འབུད་ད་ར་ཟིག་ཡོད་གི་མེད་ནི་དུ་མོ་ཟིག་འགོ་གི། དེ་གི་དལ་ད་ཡིན་ན་མིན་ན་སྟོན་ཁ་དེ་ཡོང་གོ་གི། ད་སྟོན་ཁ་མིན་ན་ད་དབྱར་ཁ་སི་ཁ་ཡོང་གོ་གི་པས། ད་དུ་མོ་ཟིག་འགོ་གི། དེ་གི་དང་ད་ནི་ད་དེར་དེ་ཨ་ན་མ་ན་སྐད་ཆ་དུ་བཤད་དང་རེད། ད་ཤི་ནང་ཀ་ད་ཁར་སང་གི་ཨ་ཕ་གི་ཁོ་ཅིག་གླ་ཟིག་ག་སྒོར་མོ་ཟིག་བྱིན་ནས་དེ་གི་དེ་གི་དང་། དེ་གི་ད་དེ་འདྲ་གི་མི་དགོས་ཟིག་བ་གི་ཁྱི་ངོ་མ་ཁྱེད་ཀྱི་རོགས་ཡིན་ནི་ད་ཁྱེད་ཀྱི་ཕན་ཐོགས་ཁྱེད་ཀྱི་བ་གི་ཤ་ལ་དེ་གི་ར་ཁོ་བ་གི་ཚོང་ར་ཁ་ཚང་གི་གཉིས་དང་ནི་དེ་མི་དགོས་བ་གི་ད་གི་ཁྱོད་བཟང་ས་རེད། ཁྱི་སྒོར་མོ་བཙན་པོ་ཡིན་མ་བླང་བ་དེ་གི་ར་ད་ཁོ་ཅིག་ཆི་ཟིག་བྱིན་ནི་མར་ཆར་ཟིག་བྱིན་ནི་གང་ལྟར་ཅིག་དེ་མོ་དེ་ཟིག་བྱིན་ནི་ད་དེ་སང་གི་བླ་མ་ཧ་ལས་དེ་གི་དང་ད་ཁར་སང་ཨ་ཕ་གི་དེ་གི་རྟ་རྒན་ཟིག་ཡོང་མ་ཟིག་ཡིན། ད་འདི་ཁྱོད་ཞོན་ཐུབ་བ་ཟིག་དེ་གི་རྟ་རྒན་ཟིག་ཁྱེར་འོང་བཟུང་བ་དགའ་ལྟ་ནི། ད་འདི་ཁོ་རྟ་རྒན་ན་ཞོན་ནི་ད་བླ་མ་ལང་དེ་གི་ན་ད་མར་གི་ཁོང་ཉ་བླ་མ་ཧ་དང་ད་ཧ་ར་ར་གི་སྟག་ཀ་ད་ནི་བ་གི་མགོ་སྐྱི་ངོ་ད་ར་ཧང་དེ་གི་ དེ་གི་ད་འོ་གི་ད་ཧིན་འདེབས་གི་ཡོང་ནོ་ཤེས་གི་ར། ད་གི་ཙང་ཨ་ཕ་ར་དེ་ཤེས་ནི་ཡིན་མི་ཉན་གི་པས། དེ་གི་ད་ཁ་ཧ་ར་ཚོ་ཧན་ཆི་ཚིག་ནི་དེ་གི་ད་ནི་བ་གི་ཧིན་འདེབས་གོ་གི། ད་ཡང་ན་ར་བཀོད་པ་མེད་གི་པས། ཁུ་ར་བ་གི་ཕྱིར་ར་ལྟ་ཞོར་ལྟ་ཞོར་ད་ཁོ་མ་ར་གདོང་གི་ཧག་དེ་འབྱོར་ཁོ་ཁུ་ད་ལྟར་ལྟས་དེ་གི་དོ་གི། དེ་གི་ད་ནི་ད་བ་ཚོ། ད་ཁོང་གཉིས་ཀ་ཡིན་ན་ངེས་ངེས་ཁོ་མ་ར་ཀན་སུའུ་གི་རྒྱ་ཟིག་ཡིན་ན་ར་མི་དགེ་ཡ་ར་མཚོ་ལྷོ་གི་འབྲོག་སྡེ་ཟིག་གི་འབྲོག་མོ་ཟིག་རེད་དྲ། ད་སྣང་བ་དེ་མོ་ཟིག་ད་ཉི་མ་དེ་ཆོ་རང་འཐེན་སོང་ནི་རེད། ད་ཡིན་ན་ར་བཀོད་པ་མེད་གི་པས། དེ་ཁོ་ར་ཡོང་འགྱོ་གོ་ཁིར་སང་ར་ཡར་ས་འགྱོ་གོ་གི། ད་ཁ་མི་ཁིར་རང་དབང་མེད་གི། དེ་གི་ད་ནི་ད་མ་ར་ཡོང་། ད་ག་པུ་གི་ཁོ་ཁིར་ཆུ་རྫོང་དུ་དཔེར་ན་དེ་མ་ར་སྐྱ་དང་ད་ནི་ད་ཁོ་མ་སྐོར་ཡོད་གི་ལོང་ཟིག་ཨོ་ཡ།